ད་ལོའི་ཟླ་དང་པོའི་ཟླ་མཇུག་ནས་བཟུང་ཁ་ན་ཌ་རྒྱལ་ཁབ་ཀྱི་ཟོང་འཁོར་ཁ་ལོ་བ་དག་གིས་གཞུང་གི་ངོས་ནས་ཏོག་དབྱིབས་རིམས་ནད་ཀྱི་འགོག་སྨན་རྒྱག་དགོས་པའི་ཐད་ཀྱི་སྒྲིག་སྲོལ་ཁག་ཅིག་གཏན་འབེབས་བྱས་ཡོད་པར་ངོ་རྒོལ་གྱི་ལས་འགུལ་སྤེལ་ཅིང་། ཐོག་མར་ཁ་ན་ཌ་གི་རྒྱལ་ས་ཨོ་ཊ་ཝ་ནས་འགོ་བཙུགས་ཏེ་ཟོང་འཁོར་ཁ་ལོ་བ་དག་གིས་ལས་མཚམས་འཇོག་རྒྱུའི་འགོ་བརྩམས་ལ། རྗེས་སུ་ཟོང་འཁོར་ཁ་ལོ་བའི་ངོ་རྒོལ་ལས་འགུལ་འདི་ཁ་ན་ཌ་གི་ས་ཁུལ་གཞན་དག་གི་ནང་ཁྱབ་སྟེ། སྤྱི་ཟླ་2པའི་ཚེས་7ཉིན་ནས་བཟུང་རྒྱལ་ཁབ་འདིའི་ཨོན་ཊི་རི་ཡོ་མངའ་སྡེ་དང་ཨ་མི་རི་ཀའི་མི་ཤི་གན་མངའ་སྡེ་གཉིས་བར་དུ་ཡོད་པའི་གཞུང་ཚབ་ཟམ་ཆེན་ཅེས་པའི་སྟེང་དུ་ཡང་ལས་འགུལ་སྤེལ་མཁན་གྱི་ཟོང་འཁོར་གྱིས་གང་ནས་ལམ་ཁ་ཡོངས་སུ་བཀག་ཡོད་པའི་གནས་སྟངས་སུ་གྱུར་ཡོད་ཅིང་། ཟམ་ཆེན་འདི་ནི་རྒྱལ་ཁབ་གཉིས་བར་གྱི་འགྲིམ་འགྲུལ་ལམ་ཁ་གཙོ་བོ་ཞིག་ཡིན་པས། ཉི་མ་རེ་ལ་ཟོང་འཁོར་8000ལྷག་ཕར་ཚུར་འགྲོ་འོང་བྱེད་ཀྱི་ཡོད་ཅིང་། ཁ་ན་ཌ་ནས་ཨ་རིར་ཕྱིར་གཏོང་བྱ་རྒྱུའི་དངོས་རྫས་ཀྱི་བརྒྱ་ཆའི་75ཟམ་ཆེན་འདི་བརྒྱུད་ནས་སྐྱེལ་འདྲེན་བྱེད་བཞིན་པ་ཞིག་རེད། དེ་བས་ཟམ་ཆེན་འདིའི་སྟེང་གི་ལམ་ཁ་བཀག་པར་ཨ་རིའི་གཞུང་དང་ཚོང་ལས་སྤྱི་གཉེར་ཁང་སོགས་ནས་ཀྱང་སྐྱོན་བརྗོད་བྱས་ཏེ། གནད་དོན་འདི་མྱུར་དུ་ཐག་གཅོད་བྱ་དགོས་པའི་རེ་འདུན་བཏོན་འདུག་དེ་བས་གཟའ་ལྷག་པ་ནས་བཟུང་ཟམ་ཆེན་འདིའི་སྟེང་གི་ཨ་རིའི་ཕྱོགས་སུ་འགྲོ་སའི་ལམ་ཁ་སྒོ་ཕྱེ་ཡོད་པ་རེད། ཁ་ན་ཌ་གི་ངོ་རྒོལ་ལས་འགུལ་འདི་ནི་ཐོག་མར་ཟོང་འཁོར་ཁ་ལོ་བས་འགོག་སྨན་མ་བརྒྱབ་ཚེ་ཟོང་འཁོར་བསྐོར་མི་ཆོག་པའི་གཏན་འབེབས་བྱས་ཡོད་པའི་སྒྲིག་ཁྲིམས་ཕྱིར་འཐེན་བྱ་དགོས་པའི་རེ་འདུན་བཏོན་ནས་འགོ་བཙུགས་ཤིང་། རྗེས་སུ་ཁ་ན་ཌ་འཛིན་སྐྱོང་གཞུང་གི་རིམས་འགོག་སྲིད་ཇུས་དང་རིམས་འགོག་ཐད་ཀྱི་སྒྲིག་སྲོལ་མཐའ་དག་ལ་ངོ་རྒོལ་བྱ་རྒྱུའི་རྒྱལ་ཡོངས་ཀྱི་ལས་འགུལ་ཞིག་ཏུ་གྱུར་ཡོད་པ་རེད། You can't end a pandemic. ཁ་ན་ཌའི་སྲིད་བློན་ཇ་སི་ཊིན་ཊུ་ཌོ་འཛིན་སྐྱོང་གཞུང་གིས་བདུན་ཕྲག་འདིའི་གཟའ་ཟླ་བའི་ཉིན་དྲག་པོའི་རྣམ་འགྱུར་བསྟན་ནས་ངོ་རྒོལ་ལས་འགུལ་འདི་མྱུར་དུ་མཚམས་འཇོག་དགོས་པའི་རེ་འདུན་བཏོན་ཡོད་ན་ཡང་། རྗེས་སུ་སྲིད་བློན་གྱི་རྣམ་འགྱུར་ཞི་འཇམ་དུ་ཕྱིན་ནས། ཁོས་འགོག་སྨན་རྒྱག་རྒྱུའི་དམིགས་ཡུལ་ཡང་ང་ཚོའི་རིམས་འགོག་ཐད་ཀྱི་བཀག་རྒྱ་དག་ལྷོད་རུ་གཏོང་རྒྱུའི་ཆེད་དུ་ཡིན་པའི་འགྲེལ་བཤད་བྱས་ཤིང་། དེ་དང་བསྟུན་ནས་ཁ་ན་ཌ་གི་མངའ་སྡེ་མང་པོ་ཞིག་གི་ནང་གི་རིམས་འགོག་གི་སྲིད་ཇུས་དང་སྒྲིག་སྲོལ་ཁག་ལྷོད་རུ་བཏང་ཡོད་ལ། མངའ་སྡེ་རེ་ཟུང་གི་ནང་དུ་རིམས་འགོག་གི་ཆེད་དུ་བཏོན་པའི་བཀག་རྒྱ་དག་ཕལ་ཆེ་བ་ཡོངས་སུ་གློད་འདུག་ཡིན་ན་ཡང་ངོ་རྒོལ་ལས་འགུལ་བ་ཁ་ཤས་ཀྱིས་ད་དུང་མུ་མཐུད་ནས་ཁ་རས་གྱོན་མི་དགོས་པ་དང་། མིའི་འགྲོ་འདུག་གི་བར་ལ་བར་ཐག་འཇོག་མི་དགོས་པའི་བར་དུ་ངོ་རྒོལ་བྱ་རྒྱུ་ཡིན་ཅེས་བཤད་བཞིན་པ་དང་། ཡང་ཁ་ཤས་ཀྱིས་འགོག་སྨན་རྒྱག་དགོས་མིན་ནི་མི་རང་ཉིད་དང་སོ་སོའི་སྨན་པས་ཐག་གཅོད་བྱ་རྒྱུ་ཞིག་ཡིན་པ་ལས་སྲིད་གཞུང་གིས་ཐག་གཅོད་བྱ་རྒྱུ་ཞིག་མ་རེད་ཅེས་ཁ་ན་ཌ་གཞུང་གི་འགོག་སྨན་རྒྱག་རྒྱུའི་སྲིད་ཇུས་ལ་སྐྱོན་བརྗོད་དང་ངོ་རྒོལ་བྱེད་བཞིན་པ་དང་། ཁ་ན་ཌ་ལ་མཚོན་ན་ད་སྔ་ཟོང་འཁོར་ཁ་ལོ་བ་བརྒྱ་ཆའི་90ཡིས་འགོག་སྨན་བརྒྱབ་ཟིན་ཡོད་ན་ཡང་། ངོ་རྒོལ་གྱི་ལས་འགུལ་འདི་གཞི་རྒྱ་ཆེན་པོ་ཞིག་ཏུ་གྱུར་ཡོད་པ་རེད།